བཤད་པ་གསུམ་པ་དེ་ཨ་ནི་ད་ལྟ་ང་ཚོ་ཐུབ་བསྟན་རབ་བརྟན་ལགས། ཐུབ་བསྟན་རབ་བརྟན་ལགས་ཀྱི་བརྗོད་གཞི་དེ་ད་ལྟ་བཙན་བྱོལ་བའི་ཨ་ནི་དམངས་གཙོ་གི་གནས་བབ་དེ་སྐོར་ལ་ཡིན། འགོ་བཙུགས་རོགས་གནང་། ལགས་སོ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཞབས་སྔོན་དུ་གཏོང་བའི་ཐོག་ནས། ད་དེ་རིང་ང་ཚོ་བོད་ཀྱི་དམངས་གཙོའི་དུས་ཆེན་ཐེངས་65པའི་ཨ་ནི་ད་དུས་དྲན་དང་བསྟུན་བྱས། ཨ་ནི་ད་ལྟ་རྡ་ས་ས་གནས་གཞོན་ནུ་གི་གོ་སྒྲིག་བྱས་ཀྱི་ད་ང་ཚོའི་ཨ་ནི་དམངས་གཙོ་གི་ཐོག་ལ་ཡ་དྲ་ཐོག་གི་བགྲོ་གླེང་འདི་འདྲ་ཅིག་ཨ་ནི་འགོ་འཛུགས་གནང་བ་དང་། ཨ་ནི་ད་ལྟ་རྡ་ས་ས་གནས་ཀྱི་རྒྱུན་ལས་ལྷན་རྒྱས་རེད། དེ་ནི་མ་འོངས་པ་ན་དྲ་ཐོག་ནས་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ། ཐོག་མར་ངས་སྦེལ་ཀོབ་ས་གནས་གཞོན་ནུའི་ཨ་ནི་ཚོགས་མི་ཡོངས་དང་རྒྱུན་ལས་ཚོགས་མི་ཚབ་བྱས་ནས་ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་ནས་ངས་ཀྱི་ཨ་ནི་ད་སྐད་ཆ་དེ་ང་ཚོ་བཙན་བྱོལ་བོད་པའི་ག་རེ་ཟ་དམངས་གཙོ་གི་གནས་བབ་དེའི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་རང་གི་འདི་གི་ཐོག་ལ་ད་སྒེར་གྱི་མཐོང་ཚུལ་ཟེར་ན་རེད། ཨ་ནི་ཡང་ན་སྒེར་གྱི་བསམ་ཚུལ་ཟེར་ན་རེད། ཨ་ནི་ང་རང་གི་བསམ་བློའི་ནང་ལ་ག་རེ་ཤར་བ་དེའི་ཐོག་ལ་ཡ་ཨ་ནི་སྐད་ཆ་ཅིག་མ་ད་ང་ཚོའི་ག་རེ་ཟེར་དགོས་རེད། དོན་ཚན་རྡོག་རྡོག་དེ་འདྲ་གང་ཡང་མེད་པ་བྱས་ནས་གཏམ་བཤད་རང་གི་ངོ་བོའི་ཐོག་ལ་སྐད་ཆ་ཅིག་འདུག་སེ་བྱས་ནས་ཞུ་གི་ཡིན། ད་ཐོག་མར་དེ་ཨ་ནི་སྤྱི་ལོ་1960ཐམ་པ་ཟླ་བ་2པའི་ཚེས་2ཉིན་མོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་ང་ཚོ་གི་ཨ་ནི་ཆོལ་གསུམ་ཆོས་ལུགས་དང་བཅས་པའི་ཨ་ནི་ཆོས་བརྒྱུད་དང་བཅས་པའི་ཨ་ནི་སྤྱི་འཐུས་རྣམ་པས་དམ་པར་ཕུལ་བའི་ཉིན་མོ་ནས་བྱས་ནས་ད་ང་ཚོ་བོད་ཀྱི་དམངས་གཙོ་དབུ་བརྙེས་པའི་ཉིན་མོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཨ་ནི་གོང་དུ་ཨ་ནི་གཏམ་བཤད་པ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན། ང་ཚོ་བོད་ཀྱི་དམངས་གཙོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་མ་འོངས་བོད་ཀྱི་ཨ་ནི་རྒྱལ་ཁབ་སླར་གསོ་དང་། ཡང་ན་མ་འོངས་བོད་ཀྱི་ཨ་ནི་བདེན་པའི་འཐབ་རྩོད། ཡང་ན་མ་འོངས་བོད་ཨ་ནི་ཕུགས་རྒྱང་རིང་པོ་ལ་གསོན་གནས་བྱེད་ཐུབ་ཡ་ལ་གལ་ཆེ་བའི་ལམ་ཁ་དང་གལ་ཆེ་བའི་ཆབ་སྲིད་ཀྱི་མདུན་ལམ་རྩ་ཆེ་ཤོས་དེ་དམངས་གཙོ་ལ་གཟིགས་པའི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་སྔ་རྗེས་ཀྱི་ནང་ལོགས་ལ་དེའི་སྐོར་ལ་གནས་ཚུལ་མང་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྔས་མ་རྒྱ་ནག་ལ་ཕེབས་པའི་སྐབས་ལ་རེད། དེའི་ཕྱིས་སུ་ཨ་ནི་ད་ང་ཚོ་ཨ་ནི་རྒྱ་གར་ལ་ཕེབས་པའི་དུས་ཚོད་ལ་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་གར་གྱི་གྲོས་ཚོགས་གཉིས་ཀ་ལ་གཟིགས་པའི་སྐབས་ལ། རྒྱ་མི་གི་གྲོས་ཚོགས་དེ་ཨ་ནི་མགོ་ནས་གཅིག་གིས་གཅིག་རེད་ལབ་དུས་ཚང་མས་ཡར་ལག་པ་བཀྱགས་ནས་ཨ་ནི་ཁོ་དགའ་བསུ་བྱེད་ཡ་མ་གཏོགས་པའི་དེ་ལ་བགྲོ་གླེང་བྱེད་ཡ་དང་བསམ་ཤེས་བྱེད་ཡ་དང་དེའི་ཐོག་ལ་གྲོས་བསྡུར་བྱེད་ཡ་གང་ཡང་མེད་པ་བྱས། རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་བརྗོད་གཞི་ག་རེ་ཅིག་སློང་ཡོང་བ་ཡིན་ནའང་དེ་ཕྱོགས་ཚང་མས་ཀྱི་བགྲོ་གླེང་གོ་བསྡུར་སྟུག་པོ་སྦྱང་བཤད་ཤུགས་ཆེན་པོ་བྱས་བྱས་ནས་གཏན་འབེབས་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་ཞེ་དྲག་གི་དེ་ཐུགས་ཡིད་འཕྲོག་པོ་དང་། ཨ་ནི་ཁོང་གི་ཐུགས་སེམས་ལ་ད་ག་ལབ་དགོས་རེད། དམངས་གཙོ་ཟེར་དེ་དཔེ་མ་སྲིད་གལ་ཆེན་པོ་རྩ་ཆེན་པོ་ཞེ་དྲག་ཅིག་ཡིན་པ་གི་ཨ་ནི་བག་ཆགས་འགྲོ་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བའི་སྐོར་ལ་འདུག་སེ་བྱས་ནས་བཀའ་སློབ་གནང་ཡོད་རེད། ད་ང་ཚོ་ད་ལྟ་ང་ཚོ་ཆེས་གལ་ཆེ་ཤོས་ད་ལྟའི་ང་ཚོ་གནད་འགག་གལ་ཆེ་ཤོས་དེ་ག་རེ་ལབ་ན། ང་ཚོ་ད་ལྟ་བོད་པ་དེ་རང་བཙན་ཤོར་ཡོད་རེད། སོ་སོའི་རྒྱལ་ཁབ་དང་ལུང་པ་དང་ཁ་བྲལ་ནས་ང་ཚོ་ཕྱི་ལོགས་སྐྱབས་བཅོལ་བསྡད་ཡོད་རེད། དེ་ཡིན་པ་ཡིན་ནའང་ང་ཚོའི་དམངས་གཙོའི་ལམ་ལུགས་ལག་བསྟར་བྱེད་པ། ང་ཚོའི་དམངས་གཙོའི་སྒྲོམ་གཞི་ཆ་ཚང་བ་གཏོང་བ་འདི་འདྲ་ཅིག་རྒྱ་ནག་གུང་ཁྲན་སྲིད་གཞུང་གིས་རྩ་བ་ཉིད་ནས་བྱེད་ཐུབ་ཡོད་མ་རེད་ཟེར་ནས་དེ་ང་ཚོས་གསལ་པོ་བྱས་ནས་ཧ་གོ་དགོས་ཡ་གནས་ཚུལ་ཅིག་ཆགས་ཀྱི་འདུག་རྒྱ་ནག་གི་ནང་ལོགས་ལ་རྒྱ་ནག་མི་མང་ལ་དམངས་གཙོ་གི་འདོད་པ་མེད་པ་དང་། དམངས་གཙོ་ལ་དགའ་མོས་མེད་པ་དང་། དམངས་གཙོ་མ་མཁོ་བ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཨ་ནི་རྒྱ་ནག་ཐེན་ཨན་མེན་ཐང་ཆེན་ལ་ཡ་ཨ་ནི་ངོ་རྒོལ་ཆེན་པོ་བྱུང་ཡ། སློབ་ཕྲུག་གི་ལས་འགུལ་ཆེན་པོ་བྱུང་ཡ་དེ་རྒྱ་ནག་དམངས་གཙོ་དོན་གཉེར་བྱས་ནས་ཨ་ནི་བྱུང་བ་ཅིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་ཆ་ལ་འཛམ་གླིང་གི་ས་ཆ་ག་ས་ག་བ་ལ་རྒྱ་ནག་དམངས་གཙོ་དོན་གཉེར་མང་པོ་ཡོད་བསྡད་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཆ་བཞག་པ་ཡིན་ན་རྒྱ་ནག་གི་འགོ་ཁྲིད་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་མཁྱེན་རྒྱ་ནང་བཞིན་གཅིག་དང་། སྐྱབས་མགོན་རིན་པོ་ཆེ་གི་གཟིགས་སྐྱོང་ནང་བཞིན་གཅིག་དང་། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་དམངས་གཙོ་ལ་ཡང་དག་པའི་སེམས་ཁུར་མེད་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་ཁོང་ཚོས་དྲག་གནོན་བྱས། རྡུང་རྡེག་བྱས། ཨ་ནི་དུས་ཕྱིན་ནས་ད་དྲག་གནོན་ཚད་ལས་བརྒལ་བ་ཅིག་བྱས་ཡོད་རེད། པེ་ཅིན་གནམ་བདེ་སྒོ་མོ་ཆེ་ཐང་ཆེན་ཁྲག་གི་རྒྱ་མཚོ་འཁྱིལ་བའི་དྲག་གནོན་ཆེན་པོ་ཅིག་བྱུང་ཡོད་རེད་བ། དེ་བྱུང་ཡག་གི་རྒྱུ་མཚན་དེ་རྒྱ་ནག་གི་སྐབས་དེ་དུས་ཀྱི་འགོ་ཁྲིད་དེ་ཚོ་ལ། སོ་སོའི་མི་མང་ལ་ཡང་དག་པའི་གི་དབུ་ཁྲིད་བྱས། སོ་སོའི་མི་མང་ཡང་དག་པའི་འགོ་ཁྲིད་བྱེད་ཡག་གི་ཆོད་སེམས་མེད་པ། སེམས་ཤུགས་མེད་པ། སྙིང་སྟོབས་མེད་པ་དེ་གསལ་པོ་བྱས་ཀྱི་མཚོན་ཐུབ་ཀྱི་ཡོད་རེད་ཟེར་བྱས་ཀྱི་དེ་ང་ཚོ་གི་ཤེས་དགོས་ཡག་གི་གནས་སྟངས་གཅིག་དེ་ཆགས་ཀྱི་འདུག་བསམ་གྱི་ཡོད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན། སྤྱིར་བཏང་གི་ད་ང་ཚོའི་ཕྱོགས་མང་པོ་ནས་ལྟ་སྟངས་ཡོད་ཀྱི་རེད། བསམ་བློ་གཏོང་སྟངས་ཐོག་ལ་འདྲ་མི་འདྲ་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་། ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་སྤྱིར་བཏང་གི་ཆ་ནས་དམངས་གཙོའི་གནས་བབ་ཀྱི་ཐོག་ནས་བཤད་པ་ཡིན་ན། དམངས་གཙོའི་གནས་བབ་ཚད་མཐོན་པོ་གི་ཐོག་ལ་ང་རང་གི་ཐོག་ནས་ལྟ་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡོད་རེད་བསམ་གྱི་ཡོད། གཅིག་དེ་ང་ཚོའི་འོས་བསྡུ་གི་ཐོག་ནས་རེད། འོས་བསྡུ་གི་ཐོག་ནས་བཤད་པ་ཡིན་ན་འོས་བསྡུ་དྲང་བདེན་ཕྱི་གསལ་ནང་གསལ་ཡག་པོ་ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་འདི་ཅིག་ང་ཚོ་བོད་པ་ཅིག་གི་ངོས་ནས་འདུག་སེ་བྱས་ནས་ང་ཚོས་སོ་སོ་ང་དཀར་པོ་ཡིན་ཟེར་བྱས་ཀྱི་ལབ་པ་ཅིག་མ་རེད། ཨ་ནི་ཕྱི་ལོགས་ནས་ང་ཚོའི་འོས་བསྡུ་དེ་འདྲའི་སྐབས་ལ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་དེ་འདྲའི་གི་འོས་བསྡུ་ལ་ཉམས་ཞིབ་བྱས་ནས་ཡོང་མཁན་མང་པོ་ཡོད་རེད། དེ་ཚོ་གིས་ཨ་ནི་རྫོང་གི་ནང་ལོགས་ལ་ཨ་ནི་ཁྱོད་ཚོའི་འོས་དེ་ཡག་པོ་ཅིག་འགྲོ་གི་འདུག་གང་ལྟར་བཙན་བྱོལ་བོད་ཀྱི་དམངས་གཙོ་དེ་གང་ལ་གང་འཚམ་ཡག་པོ་འདུག་ཟེར་བྱས་ཀྱི་ཨ་ནི་བསྟོད་བསྔགས་གནང་ཡག་གནས་སྟངས་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། ད་ནང་བཞིན་ང་ཚོ་ད་དམངས་གཙོ་གི་ནང་ལོགས་ལ་ད་ལྟ་རྣམ་པ་གཉིས་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་སྨྲ་བརྗོད་རང་དབང་། འདུ་འཛོམས་རང་དབང་། གསར་འགོད་རང་དབང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་འདུ་འཛོམས་རང་དབང་ཡིན་ནའང་རེད། སྨྲ་བརྗོད་རང་དབང་ཡིན་པ་ཡིན་ནའང་རེད། གསར་འགོད་རང་དབང་ཡིན་པ་ཡིན་ནའང་རེད། ཧ་ཅང་གི་ཚད་མཐོན་པོ་ཡོད་རེད། དཔེར་ན་ད་ལྟའི་གི་དཔེར་ན་ ད་ང་ཚོ་ཅིག་གཞུང་གི་མཛད་གཙོ་རྣམ་པ་སུ་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་། སོ་སོ་གི་སྣང་བ་འགྲོ་མི་འགྲོ་ཅིག་འདོད་པ་མཐུན་མི་མཐུན་ཅིག་དེ་འདྲའི་ཐོག་ནས་ཅིག་སྐྱོན་བརྗོད་བྱས་པ་ཡིན་ན་རེད། ངོ་རྒོལ་བྱས་པ་ཡིན་ན་དེ་བྱེད་ས་གི་ཁོར་ཡུག་དང་སྡིངས་ཆ་ཆ་ཚང་བ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་དེ་ལ་ད་ཅིག་ཁོ་འདོད་མོས་ཡོད་མེད་དང་དེ་དང་ཅིག་བསམ་ཚུལ་མཐུན་མི་མཐུན་གྱི་གནས་ཚུལ་དེ་ཡོང་གི་ཡོད་རེད། དམངས་གཙོའི་སྤྱི་ཚོགས་ནང་ལ་ཆེས་གལ་ཆེ་ཤོས་དེ་དམངས་གཙོ་གི་གསོན་ཤུགས་ངོ་མ་དེ་ག་ལབ་ན་བསམ་ཚུལ་མི་མཐུན་པ་གཉིས། བསམ་ཚུལ་མི་མཐུན་པ་གཉིས། རྒྱབ་ལྗོངས་མི་མཐུན་པ་གཉིས་ཀྱི་བར་ལ་ཕན་ཚུན་བགྲོ་གླེང་བརྡར་ཤ་བཅད་བྱས་ཨ་ནི་མི་མང་གི་དེའི་ཐོག་ནས་ད་ཨ་ནི་གང་ཡག་ག་ཡོད་པ་དང་གང་ལེགས་པ་ཡིན་པ་དེ་གི་ཐོག་ལ་གདམ་སྒྲུག་བྱེད་ཀྱི་མི་མང་གི་དེ་གི་ཐོག་ལ་ཨ་ནི་ལེགས་པར་ཉན་དགོས་བྱས་ནས་མི་མང་གི་དེ་གི་ཐོག་ལ་གདམ་བྱ་གང་ཐོག་ལ་འགྲོ་བ་དེ་ད་དམངས་གཙོ་གི་ད་གསོན་ཤུགས་ཡོད་ན་མེད་ན་དེ་ཆགས་ཀྱི་ཡོད་རེད་བ། ད་རྒྱ་ནག་དང་བྱང་ཀོ་རི་ཡ་འདི་ཚོ་ཡིན་པ་ཡིན་ན་མི་མང་ལ་ཁ་ཁོ་རང་གྲག་མ་བཅུག་པ་ཅིག་བསམ་འཆར་ཁོ་རང་བཤད་མ་བཅུག་པ་ཅིག་འདུ་འཛོམས་ཁོ་རང་བྱེད་མ་བཅུག་པ་ཅིག་ད་དཔེར་ན་ང་ཚོ་བོད་ལུང་པ་འདྲ་བོ་ཆ་བཞག་པ་ན་ད་ལྟའི་ཆ་ལ་ཅིག་རྒྱལ་ས་ལྷ་ས་གཙོས་པའི་ཁོ་ད་ད་ལྟ་ངའི་ཕ་ཡུལ་གྲོང་གསེབ་ལ་ཆ་བཞག་པ་ཡིན་ན་ཁ་སང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་ལ་སྐོར་ར་འགྲོ་མི་ཆོག་པ། དགོན་པ་འཚོགས་མི་ཆོག་པ། མི་གཉིས་གསུམ་ཡིན་པ་ཡིན་ན་ཕྱི་ལོགས་ལྟ་བུ་འགྲོ་མི་ཆོག་པ། རྒྱ་མི་གི་མེ་མདའ་བཟུང་བྱས་ཨ་ནི་གང་ལྟར་ཉེན་རྟོག་པ་དང་ག་ས་ག་བ་བཀྲམ་བྱས་དེ་འདྲའི་གི་དྲག་གནོན་ཤུགས་ཆེན་པོ་དེ་འདྲའི་གི་མནན་སྡོམ་ཤུགས་ཆེན་པོ་བྱས་ནས་ཁོ་ཚོའི་སྲིད་གཞུང་དེ་མར་གནས་ཐབས་བྱེད་ཀྱི་ཡོད་རེད་བ། དམངས་གཙོ་གི་ནང་ལོགས་ལ་རང་དབང་བྱས་སྐད་ཆ་བཤད་ཅིག་འདོན་བྱེད་ཅིག་ངོ་རྒོལ་རྒྱག་ཅིག་ག་རེ་ན་བྱེད་བཅུག་ནས་ནི་སྲིད་སྐྱོང་གི་ག་རེ་ལབ་ན། དམངས་གཙོ་གི་ཚེ་སྲོག་འགྲོ་མ་སོང་ན་དེ་འདྲ་ཅིག་གི་ཐོག་ལ་ཁོ་འཚོ་གནས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་དམངས་གཙོ་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཚད་མཐོན་པོ་ཅིག་གི་ཐོག་ལ་ཡ་ང་རང་གི་ཡོད་པ་ལ་ངོས་འཛིན་ཡོད། ད་འདི་འདྲ་ཅིག་ཚད་མཐོན་པོ་ཡོང་ཡ་དེ་ད་ག་ཟེ་རྗེས་མེད་རྐྱེན་མེད་བྱས་ནས་ཡོང་བཞག་པ་ཅིག་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་ང་ཚོ་དཔེར་ན་བོད་ཀྱི་དམངས་གཙོ་གི་འཕེལ་རིམ་གྱི་ནང་ལོགས་ལ་ཡ་གཟིགས་པ་ཡིན་ན་གསལ་བོ་ཡོད་རེད། དང་པོ་གྲོས་ཚོགས་གསར་འཛུགས་གནང་། དེ་ནས་ཨ་ནི་ཁྲིམས་ཀྱི་གཏན་འབེབས་བྱས། དེ་ནས་ག་རེ་ཟེར་ན་ཨ་ནི་སྤྱི་འཐུས་མང་རུ་བཏང་། དེ་ནས་ག་རེ་ཟེར་ན་ཨ་ནི་ང་ཚོའི་སྐྱབས་མགོན་རིན་པོ་ཆེ་ཁོང་གི་གཤེགས་བདེ་ཡུལ་ལ་ཕེབས། ཨ་ནི་འགོ་ཁྲིད་དེ་ཚོ་མང་ཚོགས་འོས་བསྡུ་གནང་། མང་ཚོགས་འོས་བསྡུ་གནང་། དེ་ནས་མཐའ་མ་སྐྱབས་མགོན་རིན་པོ་ཆེ་ཁྱོན་ཡོངས་ནས་ད་ཡོངས་སུ་བདེ་ཡུལ་ཟེར་ན་རེད། གང་ལྟར་ཨ་ནི་ཆབ་སྲིད་ཀྱི་མཐུན་རྐྱེན་དེ་མི་མང་གིས་ཨ་ནི་འོས་བསྡུ་བྱས་པའི་ཨ་ནི་འགོ་ཁྲིད་རྣམས་ལ་མར་རྩིས་སྤྲོད་གནང་། ཨ་ནི་དེ་འདྲས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་འདས་པའི་ལོ་ངོ་དེ་གའི་རིང་ལ་ཡ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ང་ཚོ་དམངས་གཙོ་ཚད་ལྡན་ཅིག་ཨ་ནི་ང་ཚོའི་ལག་པ་ལ་བཞག་ཡོད་པ་དེ་ད་གསལ་བོ་གསལ་རྐྱང་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོས་ད་ལྟའི་དུས་ཚོད་ད་མ་འོངས་པ་ན་ང་ཚོ་2026སླེབས་ལ་ཉེ་བ་རེད། ད་ག་རེ་ལབ་ན་ཨ་ནི་བཀའ་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཀྱི་ཡོད་རེད། ད་དེ་འདྲའི་སྐབས་ལ་དམངས་གཙོ་གི་ཆ་ཤས་ལེན་ཡ། དམངས་གཙོ་གི་ཆ་ཤས་ལེན་སྟངས། ང་ཚོ་བགྲོ་གླེང་ཡིན་པ་ཡིན་ན་བགྲོ་གླེང་བྱེད་སྟངས་དེ་གི་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་ཆ་ལ་ཅིག་འདོད་པ་མཐུན་མི་མཐུན་ཡང་ན་རྒྱབ་སྐྱོར་བྱེད་ས་འདྲ་མི་འདྲ་ཨ་ནི་དེ་འདྲའི་གི་ཐོག་ནས་ནང་ཁུལ་ལ་ཅིག་བཤད་རེས་རྩོད་རེས་མང་པོ་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་ངའི་བསམ་པ་ཡིན་ན་དམངས་གཙོ་གི་ནང་ལོགས་ལ་དེ་གི་ཡོང་ཆོག་པ་ཅིག་དང་ཡོང་དགོས་ཡ་ཅིག་དང་ཡོང་ཡ་དེ་གལ་ཆེན་པོ་རེད་བསམ་བསམ་ཅིག་ང་རང་གི་དེ་འདྲ་ཅིག་ཚོར་གི་ཡོད། ངོས་འཛིན་དེ་འདྲ་ཅིག་བྱེད་ཀྱི་ཡོད། ཡིན་པ་ཡིན་ནའང་ད་དེ་གི་དེ་ཅིག་འདོད་པ་མཐུན་མ་མཐུན་དང་ཕན་ཚུན་དེ་གི་ཡོང་གི་རེད་བ། ཡིན་པ་ཡིན་ནའང་སྐབས་འདིའི་སྐབས་ལ་ང་ཚོ་གི་ཆེས་བསམ་བློ་གཏོང་དགོས་ས་གལ་ཆེ་རྒྱུ་དེ། ཕར་ཕྱོགས་ཀྱིས་ཁོ་རང་གི་བགྲོ་གླེང་བྱེད་ཀྱི་ཡོད་པ། བསམ་ཚུལ་བཤད་ཀྱི་ཡོད་པ། ཚུར་ཕྱོགས་ཀྱི་ཡིན་པ་ཡིན་ནའང་ཕར་ལ་བསམ་ཚུལ་བཤད་ཀྱི་ཡོད་པ། བགྲོ་གླེང་བྱེད་ཀྱི་ཡོད་པ། དེ་གི་གོ་རྟོགས་དེ་མང་ཚོགས་ནང་ལ་ཡོད་དགོས་པ་མ་གཏོགས་པའི་ཕན་ཚུན་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ས་འདྲ་མི་འདྲ་དང་ཡང་ན་གཅིག་གཅིག་བསམ་ཚུལ་མི་མཐུན་པ་དེ་ག་ལབ་དགོས་རེད། ང་ཚོ་གཅིག་དགྲར་འཛིན་གྱི་བསམ་བློ་འདྲ་བོ་གཅིག་གི་ཐོག་དང་ཡང་ན་འཁོན་འཛིན་གྱི་བསམ་བློ་ཞེན་ཁོག་གི་བསམ་བློ་གཅིག་གི་ཐོག་ལ་ཡ་རྩ་བ་ཉིད་ནས་ང་ཚོ་འཁུར་མི་རུང་བ་རེད། དེ་འཁུར་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་དུམ་བུ་འགྲོ་ཡ་དང་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་དེ་འཐོར་ཞིག་འགྲོ་ཡ་གི་ཉེན་ཁ་སྒང་ལ་ཡ་གོམ་པ་རྒྱག་གི་ཡོད་པ་དེ་ཡང་ང་ཚོའི་བསམ་བློའི་ནང་ལ་ཉར་དགོས་ཡ་གི་གནས་སྟངས་གཅིག་རེད་བསམ་གྱི་ཡོད། དེ་ནས་ད་ང་ཚོ་གཅིག་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་དཔེར་ན་ང་ཚོ་ད་གྲོས་ཚོགས་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ད་རྒྱ་མི་གི་མི་མང་འཐུས་མི་ཚོགས་ཆེན་རེད། བྱང་ཀོ་རི་ཡ་གི་གྲོས་ཚོགས་དེ་ཚོ་ལྟ་ད་ཨ་ནི་གོང་གི་འགོ་ཁྲིད་ཀྱི་ག་རེ་བཤད་པ་ཚང་མ་ག་རེ་ལབ་དགོས་རེད། ད་ང་ཚོ་མཇུག་གི་དེང་སང་མེད་བཟོས་བཞག་པ་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་གློག་གི་མེ་ནང་བཞིན་བྱས་ནས་ཚང་མས་ལག་པ་བཀྱགས་ཏེ་ཚང་མ་ཕྱག་ལེན་ཚང་མ་འཇམ་ཏིང་ཏིང་མཉམ་དུ་བཀྱགས། ཨ་ནི་ཚ་བ་དང་ཚང་མས་ཅོག་ཙེ་སྒང་ལ་ཐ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 ་ལབ་ནས་ནི་ཁོ་ད་ག་རང་གཏན་འབེབས་བྱས་མ་གཏོགས་ད་གོང་དུ་ཁོ་ཚང་མ་མགོ་ནས་གཏན་འབེབས་བྱས་འོག་ནས་འཁྲབ་སྟོན་ཅིག་འཁྲབ་པ་ཙམ་གྱིས་མ་གཏོགས་པའི་ཁོ་ཚོ་ལ་བསམ་ཚུལ་བཤད་ཡ་བགྲོ་གླེང་བྱེད་ཡ་གི་ཐོབ་ཐང་གང་ཡང་མི་འདུག་བ། དེ་ཡིན་པ་ཡིན་ཙང་ང་ཚོ་དམངས་གཙོའི་སྤྱི་ཚོགས་ཡིན་ཙང་གྲོས་ཚོགས་ཀྱི་ནང་ལོགས་ལ་ཡ། ཨ་ནི་སྤྱིར་བཏང་ང་ཚོ་དཔེར་ན་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་འདི་ལ་ཁོ་ཕྱོགས་འགལ་ཚོགས་པ་དང་ཨ་ནི་གཞུང་འཛིན་ཚོགས་པ་གཉིས་མེད་པ་རེད། ཁོ་གོང་དུ་ཆབ་སྲིད་ཚོགས་པ་མེད་པའི་གི་ཨ་ནི་ང་ཚོ་དམངས་གཙོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་གྲོས་ཚོགས་ལ་གཞུང་འཛིན་བྱེད་ཡ་གི་འགན་དབང་དེ་ཡང་ཡོད་རེད་ལ་ཕྱོགས་འགལ་བྱེད་ཡ་འགན་དབང་དེ་ཡང་ཡོད་རེད། དེ་བྱེད་དུས་ཙམ་པ་ལ་འཛིན་སྐྱོང་གི་ཕྱག་ལས་ག་རེ་ཅིག་གནང་གི་ཡོད་པ་ཡིན་པ་ཡིན་ནའང་དེ་ལ་གྲོས་ཚོགས་ཀྱི་སྟངས་འཛིན་བྱེད་ཡ་ཨ་ནི་བསྟོད་པ་གཏོང་དགོས་ས་ལ་བསྟོད་པ་གཏོང་ཡ་ཨ་ནི་དགག་པ་རྒྱག་དགོས་ས་ལ་དགག་པ་རྒྱག་ཡ། དགག་པ་དེ་ཡང་མཐར་ཕྱིན་པ་རྒྱག་ཡ་དེ་ཨ་ནི་གྲོས་ཚོགས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་དཔེར་ན་འཛིན་སྐྱོང་གི་ག་རེ་གནང་བ་དེ་ད་ག་རང་གྲོས་ཚོགས་ཀྱི་ཚོགས་མི་ང་ཚོ་རྒྱ་ནག་དང་བྱང་ཀོ་རི་ཡའི་ནང་གི་ཐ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 ་ཅིག་ཁྱབ་ག་རེ་ཟེར་དགའ་བསུ་འདྲ་བོ་ཞུས་བྱས་ནི་གཏན་འབེབས་བྱས་བཞག་པ་ཡིན་ན་ཨ་ནི་ང་ཚོ་དམངས་གཙོ་གསོལ་རས་གནང་བའི་ཨ་ནི་དགོས་འདོད་དེ་འགྲུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་གྲོས་ཚོགས་ཀྱི་ནང་ལ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་བགྲོ་གླེང་དང་སྦྱང་བཤད་ཅིག་བསམ་ཚུལ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། ངའི་བསམ་པ་ཡིན་ན་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་། ད་དུང་ང་ཚོ་དཔེར་ན་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་ང་རང་གི་བསམ་ཚུལ་གྱི་ཐོག་ནས་མཐོང་ཚུལ་གྱི་ཐོག་ནས་ཞུས་པ་ཡིན་ན་ད་དུང་གནས་ཚད་ཡང་མཐོ་རུ་གཏོང་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་དཔེར་ན་བརྗོད་གཞི་གཅིག་གི་ཐོག་ལ་བབས་པ་ཡིན་ན་བརྗོད་གཞི་རང་གི་ཐོག་ལ་མར་འགྲོ་བ་མ་གཏོགས་གང་ཟག་ལ་མ་བརྟེན་པ། གང་ཟག་ལ་མ་ལྟོས་པ། ད་ག་ནང་བཞིན་གྱི་ད་ང་ཚོ་ནང་པ་སངས་རྒྱས་ཆོས་ལུགས་ནང་ལ་ཡོད་ར། གང་ཟག་ལ་མི་ལྟོས་པར་ཆོས་ལ་ལྟོས་ཟེར་གྱི་ཡོད་ར། དེ་ནང་བཞིན་གྱི་གང་ཟག་ལ་མ་ལྟོས་པར་རྒྱུ་མཚན་ལ་ལྟོས་པའི་ཐོག་ནས་རྒྱུ་མཚན་གྱི་ཐོག་ལ་ཡ་བརྡར་ཤ་ཤུགས་ཆེན་པོ་བཏོན་པ་མ་གཏོགས་པའི་ཡང་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ད་བསམ་ཚུལ་མི་མཐུན་མང་པོ་ཡོང་བའི་ཐོག་ནས་ཡང་གཅིག་གིས་གཅིག་ལ་ཏོག་ཙམ་ཏོག་ཙམ་མཐོང་ཚུལ་ཆུང་ཆུང་དེ་འདྲ་ཡོད་སྲིད་ཀྱི་རེད། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཕར་ཚུར་ཨ་ནི་ཅིག་ཕར་ཚུར་བགྲོ་གླེང་དང་དེ་འདྲའི་གནང་ཡ་དེ་ཅིག་མཚམས་མཚམས་དེ་འདྲ་ཡོང་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཡིན་པ་ཡིན་ན་ཏོག་ཙམ་ཅིག་ང་ཚོ་གི་གནས་ཚད་ཡར་རྒྱས་གཏོང་དགོས་ཡ་གི་ཨ་ནི་གནས་སྟངས་ཅིག་གི་ཐོག་ལ་མཐོང་གི་ཡོད་རེད། ད་ག་ནང་བཞིན་ད་མང་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་ད་ཅིག་བསམ་ཚུལ་མི་མཐུན་པ་རྒྱབ་སྐྱོར་བྱེད་ས་མི་མཐུན་པ་དེ་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་ད་སྐབས་སྐབས་ལ་ང་ཚོ་ས་ཁུལ་ཁ་ཤས་དང་ཡང་ན་མི་གང་ཟག་རེ་ཟུང་གི་ཐོག་ལ་ཨ་ནི་དེ་འདྲའི་མ་མཐུན་པའི་རྒྱུ་མཚན་བྱས་ནས་ཅིག་གྲོགས་པོ་འགལ་ཟླ་འགྲོ་ཡ་འདྲ་བོ། ཡང་ན་ནང་མི་དེ་འདྲ་ཡང་ཅིག་ནང་ལ་དཀའ་ངལ་འཕྲད་ཡ་འདྲ་བོ། ཨ་ནི་ནམ་རྒྱུན་ད་ཅིག་འཆམ་པོ་མཐུན་པོ་ཡོད་བསྡད་པ་གང་ལྟར་ཟ་རོགས་འགྲོ་རོགས་ཡིན་བསྡད་པ་དེ་འདྲའི་ཡང་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་གོ་ཡ་འདུག་དེ་རྩ་ནས་ང་ཚོས་གནང་དགོས་ཀྱི་མ་རེད། དེ་གནང་མི་དགོས་པ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་དཔེར་ན་ཉེ་སྔོན་ང་ཚོས་ད་ལྟ་གནད་ཡོད་མི་སྣ་གཅིག་གིས་གསུངས་ཡོད་རེད། གྲོས་ཚོགས་ཀྱི་ནང་ལོགས་ལ་ཡང་ཕན་ཚུན་གཅིག་གཅིག་ལ་དཔེ་བགྲོ་གླེང་གཅིག་དགག་པ་འདྲ་བོ་རྒྱག་རེས་ཅིག་ཤུགས་ཆེན་པོ་གནང་གི་ཡོད་པ་ཡིན་ན་རྒྱབ་ལོགས་ནས་གྲོགས་པོ་ཞེ་པོ་ཅིག་ཡིན་བསྡད་པ་དེ་འདྲའི་མང་པོ་ཡོད་རེད་ཟེར་ནས་ནི་ཁོང་རྣམ་པ་ཚོས་དངོས་སུ་མི་མང་གི་ནང་ལ་གསུང་བཤད་དེ་འདྲ་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོས་མི་མང་གི་ངོས་ནས་ཡིན་པ་ཡིན་ནའང་དེ་གི་གནད་དོན་དང་གནད་དེ་མཁྱེན་རྟོགས་རྒྱ་ཆེན་པོ་ཡོད་དགོས་ཡ་དང་དེ་ཚོ་གི་གནད་དོན་དེ་ཡག་པོ་ཅིག་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གི་འདུག་ད་དེ་ནས་ང་ཚོས་གི་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་ད་ག་ལབ་དགོས་རེད། དམངས་གཙོ་དེ་ཁྱོན་ཡོངས་ནས་བཤད་པ་ཡིན་ན་ཨ་ནི་ཅིག་རང་བཙན་ཡོད་པའི་རྒྱལ་ཁབ་སོ་སོ་གི་རྒྱལ་ཁབ་ཡོད་པ་རང་བཙན་ཡོད་པ་མངའ་ཁོངས་བདག་དབང་ཆ་ཚང་ཡོད་པའི་ཨ་ནི་ས་ཁུལ་ཁ་ཤས་ཀྱིས་བྱེད་མ་ཐུབ་པར་ཐ་ན་ང་ཚོ་དཔེར་ན་རྒྱ་ནག་ད་དེ་རིང་ཁ་སང་འཛམ་བུ་གླིང་གི་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཡིན་ཟེར་གོ་ཁོ་ཚོས་ལག་བསྟར་བྱེད་མ་ཐུབ་པ། ད་ལྟའི་རྒྱ་ནག་གི་འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་ལ་སོགས་པ་གི་རྒྱ་ནག་གི་འགོ་ཁྲིད་སུ་གཅིག་གི་ཀླད་པའི་ནང་ལ་འཁོར་མ་ཐུབ་པ་བྱེད་མ་ཐུབ་པ་བྱེད་པའི་སེམས་ཤུགས་མེད་པ་དེ་འདྲ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་དང་དམངས་གཙོའི་འཕེལ་རིམ་འདི་གི་ནང་ལ་ང་ཚོ་རྒྱ་ཆེའི་མི་མང་དང་གཅིག་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ཐོག་ལ་ང་ཚོས་འདི་འདྲ་ཅིག་བྱེད་ཐུབ་ཀྱི་ཡོད་པ་དེ་ང་ཚོ་སྤོབས་པ་དང་གཟི་བརྗིད་ཀྱི་ངོ་བོ་ལ་སྒོམ་དགོས་ཡ་གི་གནས་སྟངས་ཅིག་རེད་བསམ་གྱི་ཡོད། ཨ་ནི་དུས་ཕྱིན་ཨ་ནི་ངའི་གཏམ་བཤད་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཐུབ་བསྟན་ལགས་དེ་ལ་ཐུགས་རྗེ་ཆེ་གནང་། ད་ལྟ་ཐུབ་བསྟན་ལགས་ཀྱིས་ག་རེ་གསུངས་གནང་སོང་ལབ་ན། ད་ལྟ་ང་ཚོ་གི་ད་བོད་པ་སྤྱི་ཚོགས་དེ་ན་ཆ་བཞག་ན་ང་ཚོ་སྨྲ་བརྗོད་ཀྱི་རང་དབང་དེ་གི་ཡོད་པ་མ་ཟད་སྨྲ་བརྗོད་རང་དབང་གི་ད་གནས་ཚད་དེ་དཔེ་དེ་ཅིག་མཐོ་བ་ཡོད་རེད་གསུངས་སོང་ལ། དེ་ཡིན་དུས་ད་ལྟ་ང་ཚོ་མཐར་ཕྱིན་ལགས་ཀྱིས་ཞུས་པ་དེ་འཕྲོས་ནས་ངས་ཨ་ནི་དྲི་བ་ཞིག་བཏང་བ་ཡིན་ན་ད་ལྟ་དེ། ང་ཚོ་ད་བོད་པ་སྤྱི་ཚོགས་ནང་གཅིག་གིས་གཅིག་ལ་ཡ་སྐྱོན་བརྗོད་བྱས་ད་ག་ནང་བཞིན་སོ་སོ་གི་ལྟ་གྲུབ་དང་དེ་ཚོ་མ་མཐུན་དུས་ཅིག་མི་ཕར་ཕྱོགས་དེ་ལ་ཨ་ནི་གུས་ཞབས་བྱེད་མ་བྱེད་དང་དེ་འདྲའི་སྒང་ལ་ཨ་ནི་ཐུབ་བསྟན་ལགས་ཀྱི་གཟིགས་སྣང་དེ་ག་འདྲས་ཤིག་ཡོད་ན། ཨ་ནི་སྤྱིར་བཏང་གི་ཨ་ནི་ང་ཚོ་གི་སྨྲ་བརྗོད་རང་དབང་དེ་ཚད་མཐོ་བོ་ཡོད་པ་ཡིན་ནའི་སྨྲ་བརྗོད་རང་དབང་དེ་ཨ་ནི་ང་ཚོ་བོད་པ་གི་ནང་ལ་ཡོད་རྒྱུ་དམིགས་བསལ་ད་བཙན་བྱོལ་ཁག་ལ་མི་དེ་ཚོ་གི་སྨྲ་བརྗོད་རང་དབང་དེ་བེད་སྤྱོད་ཡག་ག་བྱེད་ཀྱི་འདུག་བསམ་གྱི་འདུག་ཡང་མིན་ན་བེད་སྤྱོད་ཡག་པོ་རང་བྱེད་ཀྱི་མེད་པ་ཡིན་ན་ག་འདྲས་ཡིན་ན་དེ། ག་འདྲས་གཟིགས་ཚུལ་ག་འདྲས་ཡིན་ན། རེད་རེད། ད་ང་ཚོས་སྨྲ་བརྗོད་རང་དབང་ཟེར་དུས་ཁོ་དབྱེ་བ་འདྲ་བོ་ཁ་ཤས་ཅིག་ཤེས་དགོས་ཀྱི་རེད་བསམ་གྱི་འདུག་ད་ལྷག་པར་དུ་ང་ཚོས་དམངས་གཙོ་དང་འདི་འདྲའི་ནང་ལ་སྨྲ་བརྗོད་རང་དབང་ཟེར་དེ་གཙོ་ཆེ་ཤོས་ད་ག་རེ་ཟེར་ན་སྒང་ལ་བསྡད་མཁན་གྱི་འགོ་ཁྲིད་དེ་ཚོ་ལ་ཅིག་སྐྱོན་ཡོད་ས་ལ་སྐྱོན། ཡང་ན་སོ་སོ་གི་སྐྱོན་མེད་པ་ཡིན་ན་སྐྱོན་མཐོང་ཆོག་གི་རེད་བ། གང་ཟག་ཅིག་རེད་བ། ཕར་ཕྱོགས་དེ་སྐྱོན་མེད་པ་ཡིན་ན་སྐྱོན་ཏན་ཏན་ལྟ་སྟངས་ཀྱི་ཐོག་ད་ཅིག་བསམ་བློ་གཏོང་སྟངས་དེ་འདྲའི་རྒྱབ་ལྗོངས་མི་འདྲ་བའི་ཐོག་ནས་100%མཐོང་ཆོག་གི་ཡོད་རེད། མཐོང་ཆོག་དེ་ག་ དེ་གི་ཐོག་ནས། རབ་བརྟན་ལགས་ཀྱིས་དེ་ག་ཨོ་ད་ལའོ་ད་ལའོ་ད་གོ་འདུག་ཨ་ལས་གོ་གི་འདུག་བས། ལའོ་ལའོ། ལགས་སོ། ད་ལྟ་ང་ཚོས་ཁྱེད་ཀྱི་སྨྲ་བརྗོད་རང་དབང་གསུང་ཡས་དེ་སྤྱིར་བཏང་ང་ཚོས་སྨྲ་བརྗོད་རང་དབང་ལ་དབྱེ་བ་འདྲ་བོ་ཅིག་ཆེ་ཆུང་འདྲ་བོ་ཁ་ཤས་ཅིག་བཤད་ཆོག་གི་རེད་བསམ་གྱི་འདུག་ལྷག་པར་དུ་དཔེར་ན་ང་ཚོ་ད་ལྟ་ཅིག་ང་ཚོ་དམངས་གཙོ་དང་འདི་འདྲའི་གི་ནང་གི་སྨྲ་བརྗོད་རང་དབང་ཟེར་དེ་སྤྱིར་བཏང་གང་ཟག་གཅིག་གིས་གཅིག་ལ་ཕན་ཚུན་དཔེར་ན་ང་གཉིས་ཕན་ཚུན་གཅིག་གིས་གཅིག་ལ་སྡུག་ཅག་ལབ་པའི་བྱེད་ཆོག་མི་ཆོག་གི་གནས་སྟངས་དེ་མ་རེད། དེ་ལས་ལྷག་པའི་མཐོ་རིམ་གྱི་འགོ་ཁྲིད་ཡང་ན་མི་མང་གི་འགོ་ཁྲིད་ནས་འགྲོ་མཁན་གྱི་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་གི་ཨ་ནི་སྐྱོན་དང་ཅིག་དེ་ཚོ་གི་བྱེད་སྟངས་འགྲིག་མི་འགྲིག་གི་ཐོག་ལ་ཡ། ཨ་ནི་མཛུབ་མོ་བཙུགས་ཡ་སྐད་ཆ་བཤད་ཡ། ཨ་ནི་མཚམས་མཚམས་ཕར་ཕྱོགས་ཀྱི་སྐྱོན་དངོས་གནས་ཡིན་སྲིད་ཀྱི་རེད། མཚམས་མཚམས་ཕར་ཕྱོགས་ཀྱི་སྐྱོན་མིན་པ་ཡིན་ནའང་ལྟ་མཁན་གྱི་ཅིག་ལྟ་སྟངས་དང་རྒྱབ་ལྗོངས་དང་སོ་སོ་གི་ཅིག་ལྟ་གྲུབ་འཁུར་སྟངས་དེ་འདྲའི་ཐོག་ནས་ཕར་ཕྱོགས་ཏན་ཏན་ཨ་ནི་འགྲིག་མི་འདུག་བསམ་ཡ་མཐོང་ཡ་དེ་འདྲའི་ཕྱོགས་ཡོངས་ནས་ཡོང་ཆོག་གི་ཡོད་པ་ཡིན་ཙང་དེ་གི་ཡོང་ས་གི་ཁོར་ཡུག་ཡོད་པ་དེ་ལ་ཡ། ཨ་ནི་ངའི་ངོས་ནས་བཤད་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྨྲ་བརྗོད་རང་དབང་ཡོད་པ་དང་སྨྲ་བརྗོད་རང་དབང་ཡོད་པ་ཙམ་མ་ཟད་པའི་གནས་ཚུལ་གང་ལ་གང་འཚམ་མཐོན་པོ་ཡག་པོ་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ཡིན་པ་ཡིན་ནའང་ད་ང་ཚོ་དངོས་ཡོད་གནས་ཚུལ་ཐོག་ནས་བཤད་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྐབས་སྐབས་ལ་ང་ཚོས་ཅིག་ཕན་ཚུན་བསམ་ཚུལ་བཤད་པ་དང་བགྲོ་གླེང་བྱེད་པ་དང་དེ་འདྲའི་སྐབས་ལ་ཡ་ཨ་ནི་གཅིག་གཅིག་ལ་ཡ་ད་ག་རེ་ལབ་དགོས་རེད། ད་དེང་སང་སྐད་ཆ་བཤད་པ་ན་ཅིག་ཞྭ་མོ་འདྲ་མི་འདྲ་གཡོག་རེས་བྱེད་ཡ་ཅིག་སྡུག་རུ་ངན་ཚུལ་ལབ་རེས་བྱེད་ཡ་དེ་ཁོ་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་སྲིད་པ་རེད་བསམ་གྱི་འདུག་རེད་བ། དཔེར་ན་མི་གཅིག་གིས་གང་ཟག་བྱེ་བྲག་པ་གཅིག་ལ་གཅིག་སྡུག་ཅག་འདྲ་བོ་དེ་ཡོང་ན་ཁོ་རང་ཁོ་རང་གི་ལྟ་སྟངས་གཅིག་ཐོག་ནས་ཁོ་སྡུག་ཅག་འདྲ་བོ་ཅིག་མཐོང་གཅིག་ཁོ་རང་གཅིག་བཤད་པ་ཡིན་ན་ད་དེ་གང་མིན་ཚད་ཀྱི་ཚད་ལས་བརྒལ་བའི་སྡུག་པོ་ཞེ་པོ་ཅིག་ནང་ལ་ཡང་མར་མནན་བཞག་ཡ་དེ། ཁོ་ག་རེ་ཟེར་ན་ཅིག་འགྲོ་སྟངས་འདྲ་བོའི་ཐོག་ནས་ཡིན་ན་རེད། མང་གཙོ་གི་ཐོག་ནས་ཡིན་ན་རེད། སྤྱིར་བཏང་གི་མིའི་བཟང་སྤྱོད་དང་དེ་འདྲའི་ཐོག་ནས་ཤེས་པ་བལྟས་པ་ཡིན་ནའང་ཁོ་ཏག་ཏག་ཅིག་བསྡད་ཀྱི་མེད་པ་ཅིག་ལ་ཡ་ཨ་ནི་མཐོང་ཆོག་གི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུབ་བསྟན་རབ་བརྟན་ལགས་ཐུགས་རྗེ་ཆེ་གནང་།